གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་290ཐམ་པ་འདི་གསན་གཟིགས་གནང་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པོའི་དུས་གསུམ་བདེ་ལེགས་ཞུ་བ་དང་ཆབས་ཅིག་དུས་ཚོད་ཀྱི་ཆ་ནས་དེ་རིང་ནི་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་པ་14རེས་གཟའ་ལྷག་པ་རེད། ལས་རིམ་འདིའི་ནང་ཕྱི་ལོ་2026གི་རྒྱལ་ཡོངས་སྲིད་སྤྱིའི་འོས་བསྡུ་ཆེན་མོ་དང་འབྲེལ། ད་ལྟའི་ཆར་བོད་མི་བཙན་བྱོལ་བའི་སྤྱི་ཚོགས་ནང་མང་གཙོའི་རིང་ལུགས་དང་ལྷ་ཚོགས་རིང་ལུགས་གཉིས་དབར་ལྷ་འདྲེ་སྲིན་ལུགས་ཧ་ཅང་ཆེ་བའི་དུས་ངན་འདིར། འདི་ག་གནམ་འོག་གི་གསར་འགྱུར་ཚན་པས་བོད་མི་མང་སྤྱི་འཐུས་ཟུར་པ་དགེ་བཤེས་གཡུང་དྲུང་རྒྱལ་མཚན་མཆོག་ལ་ཐེངས་འདིའི་འོས་བསྡུའི་དཀའ་ངལ་དང་འབྲེལ་ཡིག་ཐོག་ནས་བཅར་འདྲི་ཕུལ་བར། སྐུ་ངོ་སྤྱི་ཟུར་དགེ་བཤེས་གཡུང་དྲུང་རྒྱལ་མཚན་མཆོག་སྐུ་ངོ་མས་བཀའ་ལན་ཧ་ཅང་གསལ་པོ་ཕེབས་གནང་མཛད་པར་རིམ་པས་གསན་གཟིགས་གནང་རོགས། ཨོ་ད་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ད་རེས་བཀའ་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་ནས་དེ་ནས་གསར་འགྱུར་ལས་ཁང་ནས་དྲི་བ་ཁ་ཤས་ཅིག་ང་ལ་གཏོང་ཤག་ཨ་ནི་དྲི་བ་དེ་ཚོ་ལ་ལན་འདེབས་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་དེ་ཉིན་འདི་ལ་ཡ་བཀའ་མངགས་འགྲོ་དེ་འདྲ་གནང་པ་ཡིན་ཙང་། ཨ་ནི་དེའི་ཐོག་ལ་ད་རང་ཉིད་ཀྱི་བསམ་ཚུལ་ཕྲན་བུ་ཅིག་ཞུས་ན་སྐྱོན་མེད་ཡོད་ཀྱི་མ་རེད་བསམ་ན་འོ་དེ་དགོངས་དག་ཞུ་གི་ཡོད། རྩ་བའི་ད་དོན་ཚན་དྲི་བ་ལྔ་འདྲ་ཅིག་འདུག་དྲི་བ་ལྔ་གི་ནང་ནས་དོན་ཚན་དང་པོ་དེ་ཁྱོད་རང་གྲོས་ཚོགས་ནང་ལ་ཡོད་པའི་གི་སྐབས་སུ་ཨ་ནི་གྲོས་ཚོགས་ཀྱི་ནང་ལོགས་ལ་ཅིག་ལས་རིམ་འགྲོ་སྟངས་རེད། དེ་ནང་བཞིན་གྱི་སྐབས་དེ་དུས་ཀྱི་ད་ཅིག་སྤྱི་འཐུས་ཀྱི་འཐུས་མི་བྱས་ནས་རེ་བ་འདྲ་བོ་དེ་ག་རེ་ཡོད་རེད། ད་དོན་ཚན་དང་པོ་དེ་དེ་འདྲ་རེད་ཤག་དོན་ཚན་དང་པོ་དེ་དེ་འདྲ་ཡིན་དུས་སྐབས་དེ་དུས་ཀྱི་ད་ཅིག་མང་པོ་ཅིག་ཁྲིམས་དང་སྒྲིག་གཞི་དེ་ཚོ་གཏན་འབེབས་བྱས་ནས་ཧ་ཅང་གི་ལོ་མང་པོ་ཅིག་ཕྱིན་ཡོད་མ་རེད། དེ་བྱས་དེ་ཚོ་གི་ཐོག་ནས་སོ་སོ་ལ་སྤྱིར་བཏང་དེ་དང་པོ་གི་སྐབས་སུ་ཉམས་མྱོང་དང་དེ་ཚོ་མེད་ན་ཡང་ཨ་ནི་དེ་ལ་ཡང་སློབ་སྦྱོང་བྱེད་ཡ་དང་སྐབས་དེ་དུས་དེ་ཚོ་གི་ཐོག་ནས་ཁྲིམས་དང་སྒྲིག་གཞི་དེ་ཚོ་གཏན་འབེབས་གནང་མཁན་དང་འགོ་འཛུགས་བྱེད་མཁན་དང་ཟིན་བྲིས་གཏོང་མཁན་དང་བཅས་པ་ཚང་མ་གསོན་པོ་བཞུགས་ཡོད་དུས་དེ་ཚོ་གི་དུས་ལ་དེ་ནི་ང་ཚོ་ཅིག་ལྟ་རྟོག་བྱས་ནས་མ་འོངས་པ་ལ་ཡ་བྱེད་ཚུལ་བོད་ཀྱི་ཅིག་ཡ་བོད་མིའི་སྒྲིག་འཛུགས་ཀྱི་གནད་དོན་ད་དེ་དུས་བོད་མིའི་སྒྲིག་འཛུགས་ཟེར་གི་མ་རེད་པ། བོད་གཞུང་ཟེར་གི་རེད་པ། དེ་དང་ཨ་ནི་སྤྱི་འཐུས་ལྷན་ཚོགས་དེ་ཚོ་ནང་ལ་ཡིན་ན་ད་གཙོ་བོ་དེ་རེ་བ་འགྲོ་དེ་ག་རེ་བྱུང་བ་ཡིན་ན་བཟང་པོ་བྱུང་ན་བཟང་པོ་ཡོད་པ་ཅིག་དང་སྡུག་ཅག་བྱུང་བསྡད་ན་སྡུག་པོ་བྱུང་འདུག་ཟེར་ནས་དེ་ནས་སུ་གཅིག་ལ་ངོ་བཟུང་མི་དགོས་པ་ངོ་དགའ་སྤྲེལ་ལད་བྱེད་མི་དགོས་པའི་གི་ཐོག་ནས་ཁ་རི་ཁ་ཐུག་སྐད་ཆ་ཅིག་བཤད་དེ་འདྲ་ཅིག་བསམ་ཡག་གི་ད་བསམ་བློ་འདྲ་མ་སོང་ན་དམ་བཅའ་འདྲ་བོ་དེ་དེ་ཡོད་རེད། ད་དེ་ཡོད་པའི་གཞི་བཟུང་གིས་ཨ་ནི་གྲོས་ཚོགས་ནང་ལ་མི་ལོ་11ཙམ་བསྡད་པ་ཡིན། བསྡད་པའི་གི་རིང་ལ། ད་རང་ཉིད་ཀྱི་ཅིག་ཤེས་ཚོད་དཔག་ཚོད་དངོས་ཡོད་གནས་སྟངས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་དམིགས་བསལ་གྱི་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཡིན་ན་རེད། རྒྱུན་ལས་བྱེད་པའི་གི་སྐབས་སུ་ཡིན་ན་རེད། ཚོགས་འདུ་ཚོགས་པའི་གི་སྐབས་སུ་ཅིག་གྲོས་འཆར་བཏོན་ཡ་དང་བསམ་འཆར་བཏོན་ཡ་དེ་ཚོ་གི་ཐོག་ནས་ཡིན་ན་རེད། དེ་ནང་བཞིན་གྱི་ས་གནས་ཁག་ལ་འཚམས་འདྲི་གཟིགས་སྐོར་སོང་ནས་ས་གནས་ཁག་གི་བདེ་སྡུག་གནས་སྟངས་སྐྱིད་སྡུག་གང་ཡོད་པ་དེ་ཚོ་དེ་ནས་དངོས་གནས་དྲང་གནས་ཀྱི་མ་གཡོ་མ་ཐོས་པ་ཅིག་དོན་དངོས་ཀྱི་ཐོག་ནས་ར་འཕྲོད་པ་ཅིག་བཟོ་ཐུབ་ན་བསམ་པའི་གི་རེ་བ་ཡོད་པ་ནང་བཞིན་གྱི་ཨ་ནི་བསམ་བློ་དེ་ལྟ་བུ་བཏང་ནས་ད་ལས་ཀ་དེ་ལ་ཅིག་འགྱོད་པ་མེད་པ་འདྲ་བོ་ཅིག་ད་ཡག་པོ་སོ་སོ་གི་ངོས་ནས་ཡག་པོ་བྱས་ཡོད་བསམ་པ་འདྲ་བོ་ད་དེ་འདྲ་ཅིག་རེད། ད་དེ་ང་སྤྱི་འཐུས་བྱེད་པའི་གི་སྐབས་སུ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་དེའི་སྐབས་སུ་ཡར་དྲན་གསོ་བྱས་ནས་ཅིག་བྱེད་ཤོག་ཟེར་ནས་དེ་གསུངས་འདུག་བ། འོ་ད་དེ་དྲན་གསོ་ཟེར་ན་འདྲ། ད་ང་གཉིས་མདོར་བསྡུས་ནས་རང་ཉིད་སྤྱི་འཐུས་བྱེད་པའི་གི་སྐབས་སུ་ཨ་ནི་སྤྱི་གཞུང་དང་སྒོས་སུ་མི་སྒེར་དང་དེ་ནི་དེ་ནང་བཞིན་གྱི་གཞིས་ཆགས་ཁག་རེད། ས་གནས་ཁག་ག་བ་སོང་པ་ཡིན་ན་དེ་ཚོ་གི་སྐྱིད་སྡུག་གནས་སྟངས་ཐམས་ཅད་ཞིབ་ཕྲ་ཤེས་རྟོགས་ཡོང་ཐབས་བྱས་ནས་དེ་ཚོ་ལ་ཡང་ཕན་པའི་གི་ཨ་ནི་ཅིག་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་རེད། སྤྱི་འཐུས་ཀྱི་ངོས་ནས་ཡིན་ན་རེད། སུ་གཅིག་གི་སུ་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་དགོས་ཡ་དགོས་ཡ་དེ་ཚོ་ཨ་ནི་ཅིག་དོན་དངོས་ཀྱི་ཐོག་ལ་ཡང་ངོ་འཕྲོད་ཐུབ་པ་ཅིག་དང་མ་ས་གནས་ས་ཐོག་ལ་བབ་རྒྱུ་ཡོད་པ་ཅིག་བཟོ་ཐུབ་ཡ་གི་འབད་བརྩོན་ཤུགས་ཆེན་པོ་བྱས་པ་ཡིན། དེ་ང་རང་གི་ངོས་ནས་ཅིག་ད་ལས་ཀ་བྱེད་པའི་གི་རིང་ལ་སྤོབས་པ་དང་ཕན་ཐོགས་ཡོད་པ་ཅིག་བྱུང་ཡོད་བསམ་ཡ་གི་ང་ལས་མ་འགྱོད་པ་ཅིག་བྱུང་ཡོད་བསམ་པ་འོ་ད་དེ་འདྲ་ཅིག་རེད། ད་གཉིས་པ་དེ་གི་ནང་ལོགས་ལ་ཅིག་དམངས་གཙོའི་ལམ་ལུགས་ཀྱི་ནང་ལོགས་ལ་དེ་ནས་འོས་བསྡུ་དེ་གལ་ཆེན་པོ་ཅིག་རེད། འོས་བསྡུ་གི་སྐབས་སུ་དེ་ནས་ལྷ་དང་བླ་མ་གི་ལུང་བསྟན་ཟེར་ཡ་འདྲ་བོ་དང་དེ་ཚོ་བེད་སྤྱོད་གཏོང་ནས་དེ་ལ་གནད་འགག་ག་རེ་བྱས་ལ་ཐུག་གི་རེད་ཟེར། ད་དེ་དེ་ལ་བཤད་རྩ་བའི་ད་ང་ཚོ་བོད་པ་ཟེར་ཡ་དེ་ལྷ་དང་བླ་མའི་གི་དབང་སྒྱུར་གྱི་འོག་ལ་ཚུད་བསྡད་པ་ཅིག་རེད། ཁོ་དེ་རེད། དེ་ཡིན་དུས་ལྷ་དང་བླ་མ་ཟེར་ཡ་དེ་གི་བཀའ་ཅིག་གཏོང་ཡོང་ཚར་དུས་ཨ་ནི་དངོས་ཡོད་གནས་སྟངས་ཀྱི་ཤེས་མཁན་དེ་ཚོ་ཁ་གྲག་མི་ཕོད་ན་དེ་ཚོ་ལ་ལྷ་ལ་ཕུག་ཀླུ་ལ་ཕུག་ཟེར་ཡ་གི་ད་དེ་འདྲ་གི་དེ་ནི་རང་ཉིད་ཀྱི་སྤོབས་པ་དེ་རང་ཉིད་ཀྱིས་མར་བསྐྱངས་ནས་དེ་ནི་ལྷ་དང་བླ་མའི་གི་མགོ་རྟིང་རྐྱང་རྐྱང་བཏང་ནས་ད་ལྟ་བར་དེ་ལ་ང་ཚོའི་སྤྱི་ཚོགས་དེ་ ལྷ་དང་བླ་མའི་གི་ཕུང་བཞག་པ་རེད་ཟེར་ན་བཤད་མི་ཆོག་པ་དེ་འདྲ་རྩ་ནས་རེད་ཡོད་མ་རེད། ད་དེ་རེད་ཟེར་ན་མི་རེ་རེ་གི་མགོ་ལ་འགན་གཏོང་ས་གང་ཡོད་མ་རེད། ད་དེ་འདྲ་རྐྱང་རྐྱང་བྱས་ན་དེ་ནི་མི་གི་ཐབས་ཇུས་དེ་ཡང་དེ་ལྷ་གི་ལུང་བསྟན་སོང་ཟེར། དེ་ལྷ་དེ་ད་ལྷ་དངོས་གནས་ཞུ་གི་ཡོད་ན་འདྲ་མེད་ན་འདྲ་དེ་ང་ཚོ་གང་ཤེས་གི་མ་རེད། ལྷ་དེ་ཞུ་མཁན་དེ་ཚོ་ད་གཟུགས་ཅན་གྱི་ལྷ་ཞུ་མཁན་ཡིན་ཟེར་མཁན་དེ་ཚོ་གཟུགས་ཅན་གྱི་མ་རེད་ལབ་གོ་ར། གཟུགས་མེད་ཀྱི་དེ་ནི་མི་ཡི་ཁོག་པ་ལ་ཞུགས་ནས་ཅི་ཤེས་ཡོང་ཤོག་ཟེར་གི་ཡོད་རེད་པ། ད་དེ་འདྲ་ཞུ་མཁན་ཡོད་ཟེར་ཡག་གི་ལྷ་དེ་ཚོ་འདྲེ་རྐྱང་རྐྱང་བརྫིས་ནས་ཨ་ནི་བོད་རྒྱལ་ཁབ་དེ། དེ་ནས་ཁོ་རྒྱལ་ཁབ་གཞན་དང་རྒྱ་དཀར་ནག་གཉིས་ཀྱི་འགྲན་རྩོད་བྱེད་ཐུབ་མཁན་གྱི་དེ་ཚོ་ཚང་མ་མི་དགོས་ཞེད་སྣང་སྐྱེ་དགོས་ས་དང་། རང་གི་ལུང་པ་དེ་དེ་ནས་ཁོ་སྲ་ཐག་པོ་སྲ་ཐག་ཐག་བྱས་ནས་བསྡད་ཐུབ་པའི་གི་དུས་ཚོད་ལ་དེ་ནས་རྒྱ་གར་ནས་ཨ་ཙ་ར་ངན་སྔགས་རྒྱག་བསྡད་མཁན་དེ་རྒྱ་དུས་སྟོན་མཁན་དེ་འདྲ་མང་པོ་ཅིག་ཡོང་ནས་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་གཙོས་པའི་དེ་ཚོ་ཚང་མ་མགོ་སྐོར་ཅིག་གཏོང་ཡོང་དུས་ཁོ་རང་གི་ནང་མོ་དེ་སྐྱིད་པ་ཤོར་ནས་དགོས་ལུགས་ཀྱི་གནས་སྟངས་ཆགས་ནས་མགོ་སྐོར་གྱི་འོག་ལ་ཚུད་ནས་དེ་འདྲ་གི་གནས་སྟངས་མང་པོ་བྱུང་སོང་པ་རེད་བ་ཁོ། དེ་ཡིན་དུས་དེ་འདྲའི་བཟང་ནས་དེ་ནས་བོད་ཀྱི་ལྷ་འདྲེ་ཐམས་ཅད་བོད་ལ་ཡོད་ཀྱི་ལྷ་འདྲེ་གང་དུ་རེད་ཁོ་གང་དུ་རེད། དཔེར་ན་རྗེ་ཡི་མགུར་ལྷ་13། འཇིག་རྟེན་བརྟན་མ་12ཟེར་ཡ་འགྲོ་བ་དམར་རིགས་360་སྨན་ཁྲི་99000དང་དེ་ནང་བཞིན་གྱི་ཡུལ་སོ་སོ་ལ་ཡུལ་རིགས་ཀྱི་གཞི་བདག་གནས་པའི་གི་ལྷ་དང་སྲུང་མ་ཟེར་ཡ་དེ་ཁོ་རང་བོད་ཁོ་རང་ལ་གང་དུ་ཡོད་རེད། དེ་དེ་བེད་སྤྱོད་མི་གཏོང་ནས་རྒྱ་གར་ནས་ཡང་ལྷ་འདྲེ་གདོན་བགེགས་དེ་འདྲ་མང་པོ་ཅིག་སྐད་བཏང་ནས་ད་དེ་ཚོ་གི་ཡང་ཐུན་མོང་མ་ཡིན་པ་བྱེད་ཤོག་ཟེར། དེ་ནས་ཨ་ཙ་ར་དེ་ཚོ་ངན་སྔགས་བརྒྱབ་ནས་བོད་ཀྱི་ལྷ་འདྲེ་དེ་ཚོ་ཚང་མ་དམ་ལ་བཏགས་པ་ཡིན་ཟེར། ད་ཐུན་མོང་མ་ཡིན་པ་ཅིག་བྱེད་འོང་རྒྱུ་ཡོད་ཟེར་ནས་དེ་འདྲ་བཤད་ནས་ཉི་མ་དེ་ནས་བཟུང་ནས་ང་ཚོ་བོད་ཀྱི་རྒྱལ་ཁབ་དང་བོད་ཀྱི་ལུང་པ་དེ་ཉི་མ་ནུབ་རི་ལ་སླེབས་པ་ནང་བཞིན་གྱི་དེ་ནས་ཇེ་སྡུག་ཇེ་ནང་ཉི་མ་རེ་རེ་བཞིན་དུ་དེ་ནས་བོད་ཀྱི་རྒྱལ་ཁབ་དེ་དེ་ནས་ཁོ་མུན་པ་ད་ག་ཉི་ཉི་མ་སྨག་ལ་བསྒྲིབས་པ་ནང་བཞིན་གྱི་ག་ལེ་ག་ལེ་དེ་ནས་ལོ་སྟོང་ཕྲག་གཅིག་དང་ད་ལྷག་སུ་འགྲོ་གི་ཡོད་རེད། དེ་གི་ནང་ལོགས་ལ་བོད་རྒྱལ་ཁབ་དེ་ཆ་ཚང་སྐོར་དུར་རྐྱང་རྐྱང་བྱས་ནས་མི་མང་མགོ་རྩ་ནས་ཡར་བཀྱག་མ་བྱས་པའི་ཆེད་ཆོས་ལུགས་ཀྱི་ནང་ཁུལ་རྐྱང་རྐྱང་བྱས་ནས་འཐབ་རྩོད་རྐྱང་རྐྱང་བརྒྱབ། དེ་ལྷ་དང་སྲུང་མ་གི་ལམ་སྟོན་དང་ལྷ་དང་རྐྱང་རྐྱང་བརྫིས་འདྲེ་རྐྱང་རྐྱང་བརྫིས་དེ་ཚོ་ཚང་མ་མི་མགོ་སྐོར་གཏོང་མཁན་གཙོ་ཆེ་ཤོས་དེ་རྒྱ་གར་གྱི་ཨ་ཙ་ར་རྒྱ་དུས་སྟོན་མཁན་ངན་སྔགས་རྒྱག་བསྡད་མཁན་དེ་ཚོ་ཡོང་བསྡད་ནས་བོད་ཀྱི་རྒྱལ་པོ་ཟེར་དུས་མཐུ་རྩལ་དང་རྫུ་འཕྲུལ་དང་ཐུན་མོང་མ་ཡིན་པའི་འདུག་བསམ་ནས་མགོ་སྐོར་གྱི་འོག་ལ་ཚུད་ནས་ཨ་ནི་བོད་ཀྱི་རྒྱལ་པོ་གི་ད་ག་ཉི་རྒྱལ་ཁབ་ཀྱི་རྩ་བ་འདྲ་བོ་དེ་དེ་འདྲ་བྱས་ནས་མུ་མཐུད་ནས་ད་ག་ཉི་ཉམས་རྒུད་སོང་ན་མཐའ་མ་དེ་ལ་འཛུགས་བཙུགས་ས་མེད་པ་ཆགས། ད་ང་ཚོ་དེ་འཛམ་བུ་གླིང་གི་ད་ཁོ་མི་འཁྱམ་གོ་བའི་ཐིང་འཁྱམ་འདྲ་བོ་ཅིག་ཆགས་འགྲོ་ཡ་གི་རྩ་བ་དེ་དེ་འདྲ་བྱུང་རེད། ད་ཚོ་ཚང་མ་མི་དགོས་ལྷ་དང་བླ་མའི་མགོ་ལ་གཡོག་གཏོང་ན་དངོས་གནས་དྲང་གནས་ཉེས་པ་འདྲ་ཅི་ཡོད་ས་ཡོད་མ་རེད། ད་ཡིན་ན་དེ་ཚོ་ཚང་མ་ལྷ་དང་བླ་མའི་གི་རྐྱང་རྐྱང་ཆོས་ལུགས་ཀྱི་ཐོག་ནས་རྐྱང་རྐྱང་བྱས་ནས་ནང་ཁུལ་འཐབ་རྩོད་རྐྱང་རྐྱང་བྱས་ཆོས་ལུགས་དེ་བེད་སྤྱོད་གཏོང་། དེ་ནས་ཁོ་ཐབས་གོ་ས་དེ་རྐྱང་རྐྱང་འཛིན་རེས་བྱས། དེ་ནས་ལྷ་ཡི་ལུང་བསྟན་དང་འདྲེ་གི་ལུང་བསྟན་རྐྱང་རྐྱང་འཛིན་ནས་གནས་སྟངས་དེ་འདྲ་བྱུང་དུས་དེ་གི་ང་ཚོ་ལ་ད་ལྟ་བར་དུ་ལ་ཁེ་ཕན་གང་ཡང་བྱུང་ཡོད་མ་རེད། དམིགས་བསལ་གྱི་ད་ལྟ་གི་དེ་རིང་ཁ་སང་གི་ད་བཤད་བསྡད་ཀྱི་ཅིག་འདུག་བ། ལྷ་ཡི་ལུང་བསྟན་བྱས་རེད་ཟེར་ན་གནས་ཆུང་ཆོས་རྒྱལ་ཆེན་པོ་ཕེབས་ནས་དེ་ནས་ད་ག་རེ་ཟ་རོགས་དགེ་ལུགས་པ་གི་སྤྱི་འཐུས་རྣམ་པ་གཉིས་ལ་དམ་དར་བྱེད་དགོས་ཡ་དང་བཤགས་པ་ཕུལ་དགོས་ཡ་དང་དེ་འདྲ་གི་ལྷ་བབས་ཟེར་གི་འདུག་བ། དེ་ཚོ་ལྷ་དེ་ཚོ་གི་ལུང་བསྟན་དེ་ཚོ་གད་མོ་ཤོར་ཡ་རེད། ལྷ་དེ་ཚོ་གི་ལུང་བསྟན་བྱས་ནས་མ་འོངས་པ་ལ་བོད་ཀྱི་བསྟན་སྲིད་དེ་རྒྱལ་བ་རིན་པོ་ཆེ་སྐུ་ཚ་ལ་ལུང་བསྟན་བྱས་ནས་བཤད་གི་ཡིན་ཟེར་གི་ཡོད་རེད་པ། ད་བཤད་གི་ཡོད་དུས་མ་འོངས་པའི་གི་ལུང་བསྟན་དེ་ཚོ་གི་ནང་ལ་དེ་སྔ་མང་པོ་བཤད་ཚར་རེད། བོད་ཀྱི་བདེན་མཐའ་སང་ཉིན་གནངས་ཉིན་གསལ་ཐུབ་ཤོག་མ་ཎི་དུང་ཕྱུར་གྱི་ཐོན་ཤོག་ཅན་གྱི་ཐོན་ཤོག་འཛིན་ནས་བརྒྱ་རྩ་བརྒྱད་སྟོང་རྩ་བརྒྱད་དེ་ཚོ་ཚང་མ་འདྲ་རེད། གོ་རྒྱུ་ཚོར་རྒྱུ་ཡོད་ལ་མ་རེད། གཅིག་པ་གཅིག་རྐྱང་ད་ལྟ་བར་དུ་ལ་དཔེ་ད་ཐག་ཉེ་པོ་བྱས་ནས་ཚར་འགྲོ་གི་དུས་ད་དེ་སྐོར་མང་པོ་ལབ་ཚར་རེད། དེ་ཚོ་རྫོགས་འདུག་རེད། དེ་ཚོ་ད་ལྷ་གི་ལུང་བསྟན་ཡིན་གྱི་རེད་བ། ད་ཡིན་ཡོད་མ་རེད་ཟེར་ཡ་གལ་ཡོད་མ་རེད། ཁོ་ལྷ་ཟེར་ཡ་དེ་ལབ་བསྡད་ས་དེ་ད་གཟུགས་མེད་ཀྱི་འདྲེ་ཅིག་ཡིན་ན་ཁོ་ན་འདྲ་ལྷ་ཟེར་གི་ཡོད་ན་འདྲ་ད་ཅིག་ཆགས་བསྡད་ཡོད་རེད་བ། དེ་གི་ཅིག་ལབ་རྒྱ་ཐོག་རེད་བཟོ་ནས་ད་བཤད་གི་ཡོད་རེད་བ། དེ། དེ་རེད། དེ་ཡིན་ན་ད་གད་མོ་ཤོར་ཡ་འདྲ་ཅིག་རེད། མ་འོངས་པའི་གི་བོད་ཀྱི་མདུན་ལམ་དང་བསྟན་སྲིད་ཀྱི་ཆེད་དུ་སོགས་འདི་རུ་ཡོང་གི་རེད། ཐག་གཅོད་བྱེད་ཀྱི་རེད། བྱེད་ཡག་གི་ནུས་པ་དེ་ལྷ་དེ་ལ་ཡོད་དེ་མི་དགོས། ད་ལྟ་བྱུང་བཞིན་པའི་གི་གནས་སྟངས་དེ་ཚོ་ཧ་གོ་གི་མི་འདུག་བ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་སྤྱི་འཐུས་ལ་དམིགས་བསལ་གྱི་ཐོབ་ཐང་ཅིག་ཡོད་རེད། དེ་ཤེས་ཀྱི་མི་འདུག་བ། ལྷ་ཁོ་རང་གི་དང་པོ་དེ་ད་ལྟ་ང་ཚོ་མིག་གིས་མཐོང་རྒྱུ་ཡོད་རེད། ཀློག་རྒྱུ་ཡོད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་དེ་ནི་སྤྱི་འཐུས་ཀྱི་དམིགས་བསལ་གྱི་ཐོབ་ཐང་ཟེར་ཡ་དང་རེད། སྤྱི་འཐུས་ཀྱི་དམིགས་བསལ་ཐོབ་ཐང་གི་ནང་ལོགས་ལ་དེ་གི་གྲོས་ཚོགས་ཀྱི་ནང་ལོགས་ལ་གཏམ་བརྗོད་རང་དབང་། ག་རེ་བཤད་པ་ཡིན་ན་བཤད་ཆོག་ཡོད་ཀྱི་རེད། གཅིག་བྱས་ན་ནོར་ཡོད་ཀྱི་རེད། གཅིག་བྱས་ན་འཁྲུལ་ཡོད་ཀྱི་རེད་དེ། དེ་ཚོ་ཚང་མ་ཁྲིམས་ཁང་དང་སུ་གང་གི་ཁོ་གནོན་ཤུགས་ཀྱི་འོག་ལ་འགྲོ་མི་ཐུབ་པའི་ཆེད་དུ་ལ་དམིགས་བསལ་གྱི་ཐོབ་ཐང་སྤྱི་འཐུས་ལྷན་ཚོགས་སྤྲད་ཡོད་རེད། དེ་མ་གཏོགས་ཀྱི་ཡ་གི་ལ་ཕོག་གི་རེད། མ་གི་ལ་ཕོག་གི་རེད་བསམ་ནས་ལྷ་ལ་ཕོག་ཀླུ་ལ་ཕོག་གི་རེད་བསམ་ནས་དེ་ནི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ཁ་གྲག་མི་ཐུབ་པ་ཆགས་ཀྱི་རྒྱུ་རྐྱེན་དེ་འདྲ་ཅིག་ཡོད་པ་ཡིན་ཙང་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཚོ་སོགས་ལ་དམིགས་བསལ་གྱི་ཐོབ་ཐང་སྤྲད་ཡོད་རེད། དེ་ཙམ་ཟེར་ཤེས་ཀྱི་མི་འདུག་བ། ལྷ་གི་ལུང་བསྟན་ལྷ་ལུང་བསྟན་ཅན་གྱི་ལྷ་ཁོ་རང་གིས། དེ་ཙམ་ཟེར་མི་ཤེས་དུས་ད་ བོད་ཀྱི་བསྟན་སྲིད་དང་མ་འོངས་པ་ལ་ཅིག་བསྟན་པ་ཆབ་སྲིད་ཀྱི་དེ་ཚོ་གང་ཡང་མ་འོངས་པར་ད་མཐོང་རྒྱུ་ཡོད་མཁན་རེད་བསྡད་རྒྱུ་མཁན་ཡི་གེ་ཐོག་བྲིས་ཀྱང་དུ་བླུགས་བསྡད་རྒྱུ་དེ་ཡང་མཐོང་མྱོང་མི་འདུག་བ། ཧ་གོ་གི་མི་འདུག་བ། དེ་ཡིན་དུས་དེ་འདྲ་གི་རེད་དེ་ཚོ་བྱས་པ་ཡིན་ན་དཔེར་ན་གཞི་རྩའི་གི་ད་ལྟ་དེ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་འཐུས་མི་བཅས་ཀྱི་གྲོས་ཚོགས་ཀྱི་ཐད་གཏོང་ལ་སྐད་ཆ་བཤད་བཞིན་པ་དང་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་ནང་ལོགས་འགལ་འགྲོ་གི་ཡོད་པ་དང་འགལ་འགྲོ་གི་ཡོད་ན་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་སྟངས་འཛིན་བྱེད་མཁན་ཡོད་རེད། དེ་ནང་བཞིན་གྱི་འཐུས་མི་ཐམས་ཅད་ཚང་མ་གི་ལས་རིམ་རྣམ་གཞག་དོན་ནས་ཁྲིམས་དང་སྒྲིག་གཞི་འདི་འགལ་འགྲོ་གི་འདུག་ཟེར་ནས། དེ་ནས་དགག་བྱ་རྒྱག་མཁན་ཡོད་ལེ་རེད། དེ་བྱས་ནས་དེའི་དུས་སུ་དེ་འདྲའི་གི་གནད་དོན་ཁྲིམས་དང་སྒྲིག་གཞི་དང་འགལ་ཡོང་ན་དེའི་ཚུལ་དུ་འགྲེལ་བརྗོད་གཏོང་གི་གཏོང་གི་བྱས་ནས་འགྲོ་འགྲོ་གི་ཡོད་རེད། འགྲོ་ཆོག་གི་ཡོད་རེད། དེ་བཤད་དགོས་ཀྱི་ཡོད་རེད། དེ་ཡང་བཤད་ཡ་དེ་བདེན་པ་དེ་བརྒྱ་ཆ་100་ཐམ་པ་ཁོ་ཚོས་བཤད་ཡ་དེ་ཡིན་དགོས་ལེ་ངེས་པ་གང་ཡང་མ་རེད། གང་ཟེར་ན་མི་ཡི་ཟེར་མཁན་དེ་ལ་ནོར་བ་དང་འཁྲུལ་བ་ཡོད་དུས་རྒྱུ་མཚན་དེ་འདྲ་ལ་བརྟེན་དུས་ནོར་བ་ཡོད་ན་འདྲ། ཅིག་གྲོས་མོལ་གླེང་ཚུལ་གྱི་ཐོག་ནས་ཨ་ནི་ཅིག་དེ་ནང་བཞིན་གྱི་འོས་བསྡུ་བྱེད་ཡོང་དུས་རྒྱབ་སྐྱོར་བྱེད་ཚུལ་གྱི་ཐོག་ནས་དེ་ཚོ་གི་ཐོག་ནས་ག་རེ་བཤད་པ་ཡིན་ན་ཡང་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཁོ་རང་ཚོ་ལ་ཐོབ་ཐང་ཡོད་བསྡད་པ་ཅིག་རེད། དེ་ལ་གནོན་ཤུགས་བྱས་ནས་ཁྲིམས་དང་སྒྲིག་གཞི་ལ་གནོན་ཤུགས་གཏོང་ཡོང་གི་འདུག་བ། དེ་ནང་བཞིན་གྱི་ཁ་ཤས་ཀྱིས་ལབ་གི་འདུག་བ། དགེ་ལུགས་པ་གི་འོས་བསྡུ་དེ་ཕྱིར་འཐེན་བྱས་ན་སྤྱི་འཐུས་ལྷན་ཚོགས་དུ་སྤྱི་འཐུས་གཉིས་དེ་མར་ཕྱིར་འཐེན་བྱེད་ཚད་བྱེད་དགོས་འདུག་དེ་བཙན་བྱོལ་བོད་མི་བཅའ་ཁྲིམས་ལ་ཉེན་བརྡ་གཏོང་དགོས་རེད་ད། སྡིགས་ར་བསྐུལ་དགོས་རེད་ད། དེ་འཇིགས་སྐུལ་རིང་ལུགས་པ་འདྲ་བོ་ཅིག་རེད། བཙན་བྱོལ་བོད་མི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཨ་ནི་འཐུས་མི་གི་གྲངས་ཆ་དེ་གི་ནང་ལོགས་ལ་ཆོལ་ཁ་རེ་རེ་ནས་སྤྱི་འཐུས་གཅིག་རེ་དང་ཆོས་ལུགས་ནས་དཔེར་ན་རྙིང་མ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་གཡུང་དྲུང་བོན་དུ་བཅས་པར་འཐུས་མི་གཉིས་རེ་བྱས་ནས་འཐུས་མི་གྲངས་ཚད་དགུ་དེ་ནས་ཡོ་རོབ་དང་ཨ་རི་ལ་ཡ་དེ་ཚོ་ཚང་མ་མི་དགོས་དེ་འདྲ་བྱས་ནས་ཁོ་བཙན་བྱོལ་བོད་མི་བཅའ་ཁྲིམས་དགོངས་དོན་རེད་བ། དེ་ཕྱིར་འཐེན་བྱེད་དགོས་རེད། དེ་བྱེད་རྒྱུ་ཡོད་མ་རེད། དེའི་ནང་ནས་དགོངས་པ་བཞེས་དགོས་རེད་ཟེར་དུས་བཙན་བྱོལ་བོད་མི་བཅའ་ཁྲིམས་ལ་ངོ་རྒོལ་རྒྱག་དགོས་རེད་ལབ་དགོས་རེད་བ། དེ་ཡིན་དུས་དེའི་གི་རེད། དེ་འདྲའི་གི་བཙན་བྱོལ་བོད་མི་བཅའ་ཁྲིམས་ངོ་རྒོལ་རྒྱག་མཁན་དང་ཨ་ནི་འཐུས་མི་གི་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ལ་འོས་བསྡུ་གི་ཐོབ་ཐང་ཡོད་བསྡད་པ་དང་སྤྱི་འཐུས་ཀྱི་དམིགས་བསལ་གྱི་ཐོབ་ཐང་ཁྲིམས་ཀྱི་ནང་ལ་ཡོད་བསྡད་པ་དེ་ཚོ་ལ་སྡིགས་ར་སྐུལ་མཁན་དང་ཉེན་བརྡ་གཏོང་མཁན་ལྷག་པར་དུ་འོས་བསྡུ་གི་ཐོག་ལ་ཅིག་གྲོས་ཆོད་དེ་འདྲ་བཞག་ནས། ད་བླ་རྒན་གྲྭ་རྒན་དེ་ཚོ་སྙིང་རྗེ། ཁྲིམས་དང་སྒྲིག་གཞི་དེ་ཚོ་ཞེ་དྲག་མི་ཤེས་དུས་འདི་ཚོ་བྲིས་ཏེ་དངོས་གནས་བྱས་ན་ད་ལྟ་འདི་སྤྱི་འཐུས་ཀྱི་ལས་རིམ་འདི་འདྲ་བོ་བྱས་ལ་མི་གི་གུ་རུབ་བཟོ་ནས་མི་དེ་ལ་འོས་བླུག་ཆོག་ལ་མ་རེད་བཟོ་ནས་དེ་འདྲ་བྱས་ནས་བླུག་ན་དེ་ནས་ཕྱིར་འཐེན་བྱེད་དགོས་རེད་ཟེར་ཡག་འདྲ་བོ་དང་དམ་བཅའ་ཐུག་དགོས་རེད། གྲོས་ཚོགས་ནང་ལ་བཤད་རྒྱུ་འདི་ཕན་ཆོད་དེ་མ་གཏོགས་བཤད་ཆོག་གི་མ་རེད། འདི་ཚུན་ཆོད་དེ་མ་གཏོགས་བཤད་ཆོག་གི་མ་རེད་ལབ་ཡག་གི་གྲོས་ཆོད་དེ་འདྲ་བཞག་མཁན་དེ་ཚོ་བྲིས་ཏེ་ཨ་ནི། འོས་བསྡུ་ལས་ཁང་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ་འོས་བསྡུ་ལས་ཁང་བྱས་ན་དེའི་གྲས་དེ་འོས་བསྡུ་གི་ཐོབ་ཐང་འཕྲོག་དགོས་ཡག་གི་དུས་ཚོད་ལ་སླེབས་བསྡད་པ་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཚང་མ་གིས་ཏོག་ཙམ་བསམ་བློ་ཡག་པོ་གཏོང་ན་ཡག་པོ་རེད། ལྷ་དང་སྲུང་མ་འདྲེ་ཟེར་ཡ་དེ་ཚོ་ཁ་ལ་འཁོན་ན་དེ་སོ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 ་གི་ཆོས་ལུགས་ཅིག་གི་འགྲོ་སྟངས་ཅིག་རེད། ལྷ་ཡིན་ན་ཡིན། ཁ་ཤས་ཀྱིས་ག་རེ་བརྩི་ཤོག་ན་དེ་ཁྱད་པར་གང་ཡང་ཡོད་མ་རེད། སོ་སོ་གི་ཆོས་བྱས་མི་འདོད་བྱས། དེ་སྤྱི་ཚོགས་ཀྱི་ཚོགས་འདུ་ཚོགས་ནས་དེ་གི་ནང་ལོགས་ལ་དེའི་སྤྱི་ཚོགས་ཀྱི་ནང་ནས་ནི་མི་ཚུན་པོའི་གཏོང་བྱེད་ཀྱི་ལྷ་ཡི་ལུང་བསྟན་ཟེར་ཡ་ཅིག་འདྲེ་རྫས་དང་དཔང་རྟགས་གང་ཡང་མེད་མཁན་ལྷ་ག་ཡོད་རེད་ཟེར་དུས་དེ་སྔོན་མ་དེར་སྐད་ཆ་ཡོད་རེད་བ། དེ་རྒྱ་གར་གྱི་ཁྲིམས་ཁང་ནང་ལ་ཁ་མཆུ་གཏོང་ཤུགས་ལྡན་དང་དེ་ཚོ་ཅིག་དེ་མ་གི་ལ་ཝ་ར་ཎ་སི་དེ་བ་ཅིག་ཁྲིམས་ཁང་ནང་སྐད་གཏོང་དུས་རྡོ་རྗེ་ཤུགས་ལྡན་ག་ཡོད་ཤུགས་ལབ་དུས་དེ་ཡོང་རྒྱུ་ཡོད་མ་རེད་ལབ་དུས་རྒྱ་གར་གྱི་ཁྲིམས་ད་ག་རང་ལ་སྐོར། ཕྱིར་འཐེན་བྱས་རེད་ཟེར་ཡག་གི་དེ་འདྲ་སྐད་ཆ་འདྲ་མི་འདྲ་མང་པོ་བཤད་ཀྱི་ཡོད་རེད། དེའི་བཟོ་འདྲ་བོ་བྱས་ནས་དཔང་རྟགས་གང་ཡང་མེད་མཁན་གྱི་ལྷ་ཡི་ལུང་བསྟན་རེད་ཟེར་ཡག་འདྲ་བོ་དང་གཅིག་རེད་ཟེར་ཡག་འདྲ་ལྷ་ཡི་ལུང་བསྟན་བྱས་ཟེར་ཡག་དེ་དེ་ཚོ་བྱས་དེ་འདྲ་གི་སྲིད་དོན་གྱི་ཁྲིམས་དང་སྒྲིག་གཞི་དང་འགལ་བའི་ལྷ་ཡི་ལུང་བསྟན་ཡོད་ན་ལྷ་ཁོ་རང་ཡང་བཙོན་ཁང་ནང་བསྡད་དགོས་ཡག་གི་གནས་ཚུལ་དེར་ཆགས་ཀྱི་རེད་བ། དེ་དངོས་གནས་བྱས་ནས་སྐྱོབ་འོང་རྒྱུ་ཅི་ཡོད་མ་རེད་མ་གཏོགས་པའི། ཁྲིམས་དང་སྒྲིག་གཞི་དང་འགལ་ཡོད་ན་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཀྱི་ཐུན་མོང་སྤྱི་འཐུས་དེ་ཚོ་གི་ཐུན་མོང་མ་ཡིན་པའི་གི་དམིགས་བསལ་གྱི་ཐོབ་ཐང་ལ་དེ་ནས་དམིགས་བསལ་གྱི་ཐོབ་ཐང་འཕྲོག་ཡག་གི། དེ་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་ནང་ལོགས་སྤྱི་གཞི་རྩའི་གི་ང་ཚོ་བཙན་བྱོལ་བོད་མི་བཅའ་ཁྲིམས་ཀྱི་ནང་ལོགས་ལ་བོད་མི་ཚོ་གི་ཐོབ་ཐང་དང་གཏམ་བརྗོད་རང་དབང་ཟེར་ཡག་ཅིག་ཡོད་རེད་བ། གཏམ་བརྗོད་རང་དབང་བྱེད་མི་ཆོག་ལབ་དགོས་ར། གྲོས་ཚོགས་ཀྱི་འཐུས་མི་ཚོ་ལ་གཞན་དག་དང་ཕར་བཞག་ནས། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་མི་ཤེས་པ་བྱེད་སྟངས་བྱེད་དུས་དེ་ནི་ལྷ་ཡི་ལུང་བསྟན་བྱས་ནས་བོད་བསྟན་སྲིད་དང་མ་འོངས་པ་གི་ལུང་བསྟན་བྱེད་ཀྱི་ད་ཕ་ཚད་ཚུ་ཚད་རེད། ད་ལྟ་ང་ཚོ་ཡིག་ཐོག་ལ་ལྟ་རྒྱུ་ཡོད་མཁན་ཀློག་རྒྱུ་ཡོད་མཁན་དེ་ཤེས་གི་མི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ངས་ཞུ་ཡག་ལ་གཞན་པ་དེ་དག་གལ་མི་འདུག་ད་ལྟ་རི་བོ་དགེ་ལུགས་པ་གི་འཐུས་མི་རྣམ་པ་ཚོ་གི་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ལས་ཐོག་རེད། ཁོང་རྣམ་པ་ལས་ཀ་ལས་བཞིན་པའི་སྐབས་སུ་གྲོས་ཚོགས་ཀྱི་འཐུས་མི་གི་དང་སྤྱི་འཐུས་ལྷན་ཚོགས་ཀྱི་དམིགས་བསལ་གྱི་ཐོབ་ཐང་དེ་དགེ་ལུགས་པ་བླ་སྤྱི་ཡིན་ན་འདྲ་སེམས་ཤོར་ན་གྲོས་ཆོད་བཞག་འདྲ་མི་འདྲ་བྱས་འདུག་ཟེར་གྱི་འདུག་བ། འོ་དེ་ཚོ་བཞག་བསྡད་མཁན་དེ་ཚོ་ཁྱེད་རང་ཕྱིར་འཐེན་བྱས་ན་ཡག་པོ་རེད་མ་གཏོགས་སྤྱི་འཐུས་ལྷན་ཚོགས་ཀྱི་དམིགས་བསལ་གྱི་ཐོབ་ཐང་དེ་འཕྲོག་ཡག་གི་ནི་ཁྱེད་རང་ཚོ་ཁྲིམས་འགལ་ཆགས་འགྲོ་གི་ཡོད་རེད། དེ་དངོས་གནས་བྱས་ན་ང་ཚོ་དེ་ཁྲིམས་དང་སྒྲིག་གཞི་དམིགས་བསལ་གྱི་ཐོབ་ཐང་འཕྲོག་ཡག་གི་ཐབས་ཤེས་བྱས་པ་དེ་ཚོ་ནོར་འཁྲུལ་བྱུང་ཡོད་ཟེར་དགོངས་དག་ཐུགས་དེ་ཞུས་ན་ཡག་པོ་ཡོད་ཀྱི་རེད། འོ་དེ་འདྲ་ཅིག་བྱས། དེ་ནས་དེ་ནང་བཞིན་གྱི་འོས་བླུག་མཁན་གྱི་ད་རི་བོ་དགེ་ལུགས་པ་གི་བླ་མ་གྲྭ་ཟེར་རོ། འོས་བླུག་ཡ་དེ་ཁྱོད་རང་ཚོ་གི་ཐབས་ཐོག་རུ་མ་གཏོགས། ག་རེ་ཟ་དགོས་རེད། འབྲས་སྤུངས་བླ་སྤྱི་དེ་སྒོ་མོ་གྲྭ་ཚང་གཉིས་ཀྱི་ཐག་གཅོད་བྱས། དེ་གི་ལས་སྣེ་དེ་ཚོ་གི་ཐག་གཅོད་བྱས་གྲོས་ཆོད་བཞག་ནས་འོས་འདི་ལ་བླུག་འདི་ལ་བླུག་མི་ཆོག་ཟེར་ཡ་གི་དེ་དབང་ཆ་དེ་ཡོད་མ་རེད། ད་དེ་བླུག་གི་ཡོད་ན་དེའི་ལས་སྣེ་དེ་ཚོ་འོས་བསྡུ་ལས་ཁང་གཙོ་བྱས་པའི་གི་སྤྱི་འཐུས་ལྷན་ཚོགས་དེ་ཚོ་གི་ཁྲིམས་དང་སྒྲིག་གཞི་ལ་བརྩི་གི་མི་འདུག་ལབ་ནས་མར་བཀའ་རྒྱ་གཏོང་དགོས་ཡ་དང་། འོས་བསྡུ་ལས་ཁང་གི་དེ་ཚོའི་གི་འོས་བསྡུ་གི་ཐབས་ཐོག་དེ་ཚོ་ཚུལ་མིན་གྱི་དེ་ནས་གྲོས་ཆོད་བཞག་གང་བྱུང་མང་བྱུང་བྱེད་ཡ་དེ་ཚོ་ལ་འོས་བསྡུ་གི་ཐབས་ཐོག་འཁྲུག་དགོས་ཡ་གི་དངོས་གནས་དྲང་གནས་བྱས་ན་གནད་དོན་དེ་འདྲ་ཅིག་རེད། ཡིན་ན་དེ་བྱེད་མི་བྱེད་དེ་ང་ཚོས་ད་སྤྱི་ཚོགས་འདི་གི་བྱེད་ཐུབ་མི་ཐུབ་དེ་ཤེས་གི་མ་རེད་པ། བྱེད་མི་བྱེད་དེ་ཧ་གོ་གི་མ་རེད་པ། དེ་མ་གཏོགས་གི་ང་འདྲ་སེ་འོས་བསྡུ་འགན་འཛིན་ཡིན་ན། འོས་བསྡུ་དང་འབྲེལ་བའི་གི་ཐོག་ནས་དེ་ལྟ་བུ་གི་གྲོས་ཆོད་བཞག་ཡོང་མཁན་ཅིག་ཡོད་ན། དེ་ནི་ཁོ་ཁྲིམས་དང་ཏག་ཏག་འགལ་བསྡད་ཀྱི་ཡོད་དུས། ལྷག་པར་དུ་བཙན་བྱོལ་བོད་མི་བཅའ་ཁྲིམས་དང་འགལ་དགོས་རེད། སྤྱི་འཐུས་ལྷན་ཚོགས་ཀྱི་དམིགས་བསལ་གྱི་ཐབས་ཐོག་དེ་ཚོ་བཀག་སྡོམ་བྱེད་ཡག་གི། དེ་ཚོ་ལ་ཚད་འཇོག་ན་ཡར་བཤད་ཆོག་ཡ་དང་མར་བཤད་མི་ཆོག་ཡ་དེ་ཚོ་ལ་དམ་བཅའ་བཞག་དགོས་ཡ། མ་འོངས་པ་ལ་དེ་ལྟ་བུའི་སྐད་ཆ་བཤད་གི་མིན། ཅིག་བྱེད་གི་མིན་ཟེར་ལབ་ནས་དེ་འདྲ་གི་སྐད་ཆ་བཤད་ཡག་གི་དམ་བཅའ་ཞུ་ཡག་གི། ད་དེ་འདྲ་བྱེད་ཀྱི་ཡོད་དུས་དེ་ཚོ་ཚུལ་མིན་གྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་རྒྱབ་འགལ་ཏག་ཏག་གཏོང་གི་ཡོད་པ་ཡིན་ཙང་། ཨ་ནི་བསམ་བློ་གཏོང་དགོས་ཡ་ཅིག་རེད། དེ་རེད། དེ་འོས་བསྡུ་ལས་ཁང་གིས་དེ་ཚོ་གོ་དགོས་ཀྱི་རེད། བསམ་བློ་གཏོང་དགོས་ཡ་ཅིག་རེད། དེ་དང་མཐུན་པའི་གི་སྤྱི་འཐུས་ལྷན་ཚོགས་ཀྱི་ཡིན་ན་ཡང་། ཁྲིམས་ཀྱི་བདག་པོ་ཁྲིམས་དེ་ཚོ་གཏན་འབེབས་བཟོ་མཁན་སྤྱི་འཐུས་ལྷན་ཚོགས་རེད། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད་བ། དངོས་གནས་མཐའ་མའི་ཏང་ཁོ་ཁྲིམས་ཀྱི་བདག་པོ་དེ་དེ་རེད་བ། དེ་ཚོ་གི་ཐོག་ནས་བསམ་བློ་གཏོང་ན་དེ་གི་རེད། དེ་མ་འོངས་པ་ལ་མ་བརྗེད་ན་ཡག་གི་རེད་ཟེར། ང་ཚོ་དམངས་གཙོ་ཡང་དག་པ་ཅིག་ཡིན་ཟེར་གི་ཡོད་རེད། དམངས་གཙོ་ཡང་དག་པ་དེ་ཡང་དག་པའི་གི་ལམ་ལ་འགྲོ་ན་གཏམ་བརྗོད་རང་དབང་དང་གཞི་རྩའི་གི་ཐབས་ཐོག་དེ་བེད་སྤྱོད་གཏོང་བྱས་ན་ཡག་པོ་རེད། གཞན་དག་བེད་སྤྱོད་གཏོང་རྒྱུ་ཞུ་ཆ་མེད་ན་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་གཞི་རྩའི་གི་ཐབས་ཐོག་ཅིག་ཡོད་རེད་བ། དེ་གི་ནང་ལ་གཏམ་བརྗོད་རང་དབང་ཟེར་ཡ་དེ་ཡོད་རེད་བ། གཏམ་བརྗོད་རང་དབང་དེ་མི་གི་བསམ་བློ་ལ་གཏོང་ན་གཏམ་བཤད་པ་དེ་རེད་མ་གཏོགས་པའི་མི་ཡི་བསམ་བློ་ནང་ལ་མ་འཁོར་བའི་གི་གཏམ་བཤད་ཡ་ཟེར་སྨྱོན་པའི་གཏམ་འདྲ་བོ་བྱས་ཏེ་ཡོང་མ་རེད། རླུང་འཕྲིན་གཏོང་བཞག་པའི་བཟོ་འདྲ་བོ་དེ་འདྲ་གང་ཡང་མ་རེད་བ། རླུང་འཕྲིན་ནང་ལ་གཏོང་རླུང་འཕྲིན་ཁོ་ལ་བསམ་བློ་ཡོད་མ་རེད། ཡིན་ན་བཤད་གཏོང་མཁན་གི་མི་དེ་ལ་བསམ་བློ་ཡོད་རེད་དེ། རླུང་འཕྲིན་ཁོ་རང་ཁོ་ཆི་ཟེར་དགོས་རེད། ཤེས་པས་མ་ཟིན་པའི་བམ་པོ་རྡོ་རྗེ་ཅན་གྱི་ནང་ལོགས་ནས་སྒྲ་གྲགས་པ་དེ་ལྟ་མ་རེད་བ། དེ་གང་ཟག་མི་གི་སྐད་ཆ་བཤད་ནས་གང་ཟག་མི་གི་བསམ་བློ་ཞིག་གཏོང་ནས་བཤད་གི་བསྡད་དུས་དེ་བཤད་ཡ་དེ་གཏམ་བརྗོད་རང་དབང་ཟེར་དུས་དེ་ལྟ་བུ་ཅིག་ལ། དེ་ནི་གཏམ་བརྗོད་རང་དབང་གི་དེ་རེད། དེ་གཏམ་བརྗོད་རང་དབང་འཕྲོག་ཡ་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ནས་བོད་མིའི་གཞི་རྩའི་ཐོབ་ཐང་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ནས་སྤྱི་འཐུས་འཐུས་མི་ཚང་མ་གི་དམིགས་བསལ་གྱི་ཐོབ་ཐང་དེ་ཚོ་ལ་ཨ་ནི་བརྡབ་གསིག་གཏོང་ཡ་དང་། དེ་ཚོ་ལ་ཡང་གནད་འགག་འགྲོ་བའི་གི་རིགས་དེ་ཚོ་ལ་དེ་ལྟ་བུ་མ་ཡོང་བའི་གི་དེ་ནི་སྤྱི་འཐུས་ལྷན་ཚོགས་དང་འོས་བསྡུ་ལས་ཁང་དང་ཁྲིམས་ཞིབ་ཁང་དེ་ཚོ་གི་བཀའ་སློབ་ལམ་སྟོན་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་དེ་གནད་འགག་ཆེན་པོ་ཅིག་རེད། དེ་མ་གཏོགས་ད་ལྷ་དེ་གི་ལུང་བསྟན་ག་རེ་བྱེད། ལྷ་ཁོ་རང་རང་མགོ་མི་ཐོན་འདྲེ་ཕུ་ཤ་ཟེར་ཡ་ཅིག་ཡོད་རེད་བ། དེའི་བཟོ་འདྲ་བོ་ཅིག་ལྷ་གི་མ་འོངས་པ་གི་ལུང་བསྟན་བོད་པ་གི་བསྟན་པ་ཆབ་སྲིད་ད་ཉི་མ་སང་ཉིན་གནངས་ཉིན་ཞག་འོང་ཤོག་སྐྱོང་ཤོག་བརྫིས་ནས་མ་བརྫིས་ཙང་མ་ཎི་དུང་སྒྲ་འདོན་དགོས་འདུག་ཅིག་བྱས་ནས་རྒྱལ་བའི་སྐུ་ཚབ་ཅིག་འདོན་དགོས་འདུག་མ་བཏོན་ཙང་ནས་ཡོད་མ། བོད་པ་ཐམས་ཅད་ཀྱི་དེ་འདྲ་བརྫིས་ཐོག་དེ་ཚོ་ད་མི་ཚེ་དེ་མི་ལོ་60་ཐམ་པ་བསྐྱལ་ཚར་བ་རེད་བ། དེ་སྐྱོང་ཤོག་བཏོན་ནས། ག་གེ་ཡོད་མ་རེད། ཁོ་ལྷ་ཡི་རྫས་ཐོག་དེ་ཚོ་ལ་གྲབས་འོང་རྒྱུ་དང་ལྷག་འོང་རྒྱུ་ཅི་གང་འོ་ལེ་མ་རེད། ད་ལྟ་བར་དུ་ལ་གྲབས་བདེ་བ་འདྲ་སྟོན་འོང་རྒྱུ་ཅི་ཡོད་མ་རེད། ད་མདོར་བསྡུས་ནས་བོད་བསྟན་སྲིད་ཀྱི་ཆེད་དུ། དེ་ཡིན་དུས་དེ་གི་རིགས་འདྲ་བོ་དེ་ལྡོག་བྱེད་མི་བདེ་ནས་གཞུང་དང་གཞུང་རང་བྱས་ནས་མི་གི་ལས་ཀ་བྱེད་དགོས་རེད་བ། བོད་ཀྱི་མི་ཡི་གི་སྐྱིད་སྡུག་གི་གནས་སྟངས་དང་མི་གི་དཀའ་ངལ་དེ་མི་ཡིས་སེལ་ནས་མི་གིས་བསམ་བློ་གཏོང་མི་ཡིས་ལས་ཀ་བྱེད་དགོས་རེད་མ་གཏོགས་ལྷ་འདྲ་བོ་བྱས་ལ་ལུང་བསྟན་བྱེད་མི་གི་མ་འཇོན་ནས་ལྷ་དེ་གི་ལུང་བསྟན་རེ་བཟོ་ནས་དེའི་མགོ་ལ་ཕར་བཀལ་ཡག་གི་ཐབས་ཤེས་བྱས་ནས་དེ་འདྲ་རྐྱང་རྐྱང་བྱས་ནས་ད་ལྟ་བར་དུ་ང་ཚོ་བོད་མཛུབ་གུ་བཙུགས་ས་མེད་ལས་བྱས་ནས་བོད་རྩ་བ་ནས་ཕོངས་ནས་ད་ལྟ་འཛམ་བུ་གླིང་གི་ནང་ལོགས་ལ་ང་ཚོ་དེ་ཕྱི་ལོགས་ལ་འགྲོ་ད་མི་ཚང་མ་སྐྱབས་བཅོལ་ཆགས་བསྡད་ཡོད་རེད་བ། ལུང་པ་དེ་འགྲོ་འགྲོ་དུས་ཕ་ཤུལ་སུ་འབྱོན་གྱི་ན་ཊི་བེ་ཊི་ལབ་ས་དེ་འབྱུང་ས་ཡོད་ལ་མ་རེད་ཁོ། ཡང་མིན་ན་ཆའི་ནིས་ཡང་མིན་ན་ཨེ་ཤི་ཡ་ཟེར་ཡ་དེ་འབྱུང་ནི་མ་གཏོགས་ཊི་བེ་ཊི་ལབ་ཡ་དེ་འཛམ་བུ་གླིང་གི་ཕོམ་ནང་ལ་ཡོད་མ་རེད། དེ་ད་རྩ་བ་དེ་ང་ཚོ་ཚང་མ་ནང་ལ་ཆོས་ལུགས་འཐེན་འཁྱེར་རྐྱང་རྐྱང་བྱས་ཆོས་ལུགས་ཀྱི་ཐོག་ལ་དེ་ནས་ང་ཡིན་ཁོ་ཡིན་རྐྱང་རྐྱང་བྱས་ལྷ་དང་བླ་མའི་གི་ལུང་བསྟན་དེ་རྐྱང་རྐྱང་ཡིན་ཟེར་ནས་དེ་བྱས་ནས་དེ་ནས་རྩ་བ་རྦད་དེ་ཁོ་རང་བརླག་པ་རེད་བ། ད་དེ་བརླག་པ་དེ་ངས་ད་གཟོད་གོང་ནས་ལབ་པ་ནང་བཞིན་གྱི་རྒྱ་གི་མཐུ་རྒྱག་མཁན་ཨ་ཙ་ར་ངན་སྔགས་རྒྱག་བསྡད་མཁན་དེ་ཚོ་བསླབས་ནས་དེ་ཚོ་ནི་འགོ་བཙུགས་པ་ནས་དེ་ནི་བོད་ཀྱི་ལས་དབང་དེ་ཉི་མ་སྨག་ལ་བསྒྲིབས་པ་ནང་བཞིན་བྱས་ད་ཉི་མ་རེ་རེ་བཞིན་དུ་ཇེ་ཞན་ཇེ་སྡུག་ཇེ་སྡུག་ད་དེ་ཆོས་བྱས་ནས་བསོད་ནམས་ཡར་རྒྱས་དེ་ཆོས་བྱས་ནས་དེ་ནི་ཁོ་རྒྱལ་ཁབ་ཡར་རྒྱས་འགྲོ་འགྲོ་ཤོག་ཡར་རྒྱས་ཤུགས་ཀྱིས་འགྲོ་འགྲོ་ཤོག་ཟེར་ཡག་གི་སྐད་ཆ་དེ་ཡིན་ཁོ་ན་བོད་པའི་གི་རྒྱལ་ཁབ་ཡར་རྒྱས་འགྲོ་ལེ་ནང་བཞིན་ད་འཛམ་བུ་གླིང་ལ་འགྲོ་ས་ཡོད་མ་རེད་བ། རྟག་པར་སྐོར་ཚུགས་ཚུགས་འདི་འདི་ལྟོ་ཀི་རང་ཞབས་བརྟན་རྐྱང་རྐྱང་མ་གཏོགས་ཀྱི་བཤད་འདུག་རྒྱུ་དེ་ལས་འདུག་རྒྱུ་ཤེས་པ་མ་ད་དེ་རིང་ཁ་སང་བོད་པ་ལས་རྒྱུ་ཁ་རོ་ཞབས་བྲོ་རྒྱག་ཆོག་རེད་བ། གྲོང་ཁྱེར་གྲོང་གསེབ་ག་བ་ཡིན་ན་ཁོ་རང་སྐྱེས་ཕོ་མོ་མེད་དུ་མ་སླེབས་འོང་། དེ་ཞབས་བྲོ་ཞིག་རྒྱག་ཡ་རེད། ད་དེ་རེད། དེ་གི་བོད་ཡར་རྒྱས། བོད་ཀྱི་རྒྱལ་ཁབ་དང་མི་མང་ཡར་རྒྱས་གཏོང་ཡག་གི་རྩ་བ་འདྲ་བོ་ད་དེང་སང་དེ་རེད་དེ་འདུག་དེ་མ་གཏོགས་མི་འདུག་སྔོན་མ་ཡིན་ད་ཆོས་དེ་དེ་ཀྱང་ཆོས་ཞབས་བརྟན་རྐྱང་རྐྱང་བྱས་ནས། ད་དེ་ཚོ་ཚང་མ་བྱས་ཏེ་མདོར་བསྡུས་ན་མི་གི་སྐྱིད་སྡུག་གི་གནས་སྟངས་དེ་བཟོ་བཅོས་གཏོང་དགོས་ན་མི་ཡི་གི་སྡུག་དཀའ་ལས་རྒྱག་མི་ཡི་གི་རྐང་པ་ཐོག་ལ་མི་ཡར་ལངས་ནས། མི་ཡི་ལག་ཤེས་བེད་སྤྱོད་གཏོང་བསམ་བློ་བེད་སྤྱོད་གཏོང་ལས་ཀ་བྱེད་དགོས་ཀྱི་རེད་མ་གཏོགས་ལྷ་བླ་མ་གི་བྱེད་ཡོང་རྒྱུ་ཞིག་གང་ཡོད་མ་རེད། དེ་ཡིན་དུས་རི་བོ་དགེ་ལུགས་པ་གི་འཐུས་མི་ཚོ་གི་ཡིན་ན། ད་ལྟ་གི་འཐུས་མི་རྣམ་པ་ཚོ་གི་ཕྱག་ལས་ག་རེ་གནང་འདུག་སོ་སོ་གི་ཤེས་དགོས་རེད། མང་ཚོགས་ཚང་མ་ཧ་གོ་དགོས་རེད། གོ་བ་ཞིག་ཚང་གི་འོས་བསྡུ་བྱེད་ཡ་དེ་རང་ཉིད་ཀྱི་རང་དབང་རེད་མ་གཏོགས་གི། སུ་གཅིག་གི་བླ་སྤྱི་དང་འོ་ཡ་གྲྭ་ཚང་དང་མཁན་པོ་དང་སུ་གི་གྲོས་ཆོད་བཞག་ཐག་གཅོད་བྱས་པ་ཡིན་ན་ཡང་དེ་ལ་དབང་ཆ་ཡོད་མ་རེད། དེ་ཁྲིམས་འགལ་རེད། དབང་ཆ་བྱས་ནས་ཁྱོད་དེ་ཀློག་ཆོག་གི་མ་རེད། ད་དེ་ཀློག་ཟེར་ནས་དེ་འདྲ་གི་བཀའ་གཏོང་པ་ཡིན་ན། དེ་ལབ་མཁན་གྱི་མི་ཁོ་རང་འོས་བསྡུ་གི་ཐད་གཏོང་འཁྲུག་དགོས་ཡག་གི་གནས་སྟངས་དེ་རིགས་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སོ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 ་གི་རང་དབང་རང་ཐག་བཅད་ནས་དེ་ནས་སུ་གཅིག་ལ་ཨོ་དེ་ཚོ་ཚང་མ་བཙན་བྱོལ་བོད་མི་བཅའ་ཁྲིམས་དེ་ལ་གུས་བརྩི་བྱེད་དགོས་ཡོད་རེད། དེ་ཚོ་ཚད་དང་ལྡན་པ་སོ་སོ་གི་རང་དབང་དེ་སོ་སོ་གི་བེད་སྤྱོད་གཏོང་པ་ཡིན་ན་བཙན་བྱོལ་བོད་མི་བཅའ་ཁྲིམས་ལ་གུས་བརྩི་བྱེད་དགོས་རེད། བཙན་བྱོལ་བོད་མི་བཅའ་ཁྲིམས་ལ་གུས་བརྩི་བྱེད་དགོས་ཡོད་ན་བོད་རྒྱལ་ཁབ་དང་མི་མང་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་དགོས་ཡོད་རེད། ད་དེ་རེད། དེ་རེད། དེ་དང་ལྡོག་ཕྱོགས་ཀྱི་དེ་ནི་གྲོས་ཆོད་བཞག་ཁོ་མ་གི་ལ་ཁོ་ར་ཁྲིམས་དང་སྒྲིག་གཞི་དང་མི་མཐུན་པའི་གི་ཚུལ་འཆལ་ལུགས་དེ་བཟོ་ནས་དེ་ནི་གཞི་རྩའི་གི་ཐོབ་ཐང་སྤྱི་འཐུས་ལྷན་ཚོགས་ཀྱི་ཅིག་དམིགས་བསལ་གྱི་ཐོབ་ཐང་དེ་ཚོ་ལ་ཡང་ལག་པ་འཇུས་ནས་དེ་འདྲ་བྱས་ཡོང་གི་ཡོད་ན་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་གུས་བརྩི་མེད་པ་འདྲ་བོ་ཆགས་འགྲོ་གི་འདུག་བ། བྱས་ཙང་དེ་ལྟ་བུ་མ་ཡིན་པ་ཅིག་བྱས་ཐལ་ན་ཡག་པོ་ཡོད་རེད་ཟེར། ད་ངས་ཁྱོད་དོན་ཚན་མང་པོ་ཅིག་བསྒྲིགས་བསྡད་དེ་ངས་དོན་ཚན་ཚང་མ་དེ་ཅག་ད་རེ་རེ་བཞིན་དུ་བླུགས་ནས་བཤད་བསྡད་ན་དེ་འདྲ་དེ་འདྲ་འདྲ་ཅིག་རེད། ད་ང་རང་གི་བསམ་ཚུལ་ཅིག་བཤད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ཙམ་ཞིག་གི་ཐོག་ནས་དེ་ནི་ཕར་ཞུས་བཞག་ན་བསམ་འདུག་ད་ཅིག་ད་འདི་འདྲའི་བྱེད་སྤྱད་དེ་ཅིག་ལག་ཆ་འདྲ་ཞིག་ཆུང་ཆུང་ཅིག་ང་ཚོ་བཙན་བྱོལ་བོད་མི་གི་ནང་ལོགས་ལ་མི་གི་མི་ལ་སྐད་ཆ་བཤད་ཡ་དང་རྒྱུ་མཚན་དང་དཔང་རྟགས་འདྲ་བོ་དང་ཚད་དང་ལྡན་པ་ཅིག་སྟོན་གྱི་མ་རག་དུས་ལྷ་རེད་ཟེར་ནས་ད་དེ་འདྲའི་ཅིག་གི་ལུང་བསྟན་འདྲ་མི་འདྲ་བྱས། ཨ་ནི་མི་མགོ་སྟོང་རྐྱང་རྐྱང་གཏོང་ནས་མི་མགོ་སྟོང་གཏོང་བྱེད་དེ་ལྷ་ཡི་ལུང་བསྟན་དང་འདྲེ་གི་ལུང་བསྟན་རེད་ལབ་ནས་དེ་རུ་རྐྱང་རྐྱང་བྱས་ནས་ད་ལྟ་བར་དེ་ལ་ཁོ་རང་གི་ལུང་པ་རང་གི་ཕུང་རང་གི་མི་ཡར་འགྲོ་ས་ནས་རྐང་པ་ནས་མར་འཐེན་དེ་རུ་རྐྱང་རྐྱང་བྱས་ནས་དེ་ང་ཚོའི་ལུང་པ་དེ་ད་ད་ལྟ་མཛུབ་གུ་བཙུགས་ས་མེད་པ་ཆགས་པ་རེད་ཟེར། དེ་ཚང་མ་མི་དགོས་དྲན་གསོ་གི་ཚུལ་དུ་ཞུ་གི་ཡོད། ཨ་ནི་དེ་ལྟ་བུ་ངས་ཡང་བདེན་པ་རེད་མི་འདུག་ཁོའི་བཤད་རྒྱུ་དེ་ཚད་དང་ལྡན་པ་མ་རེད་བསམ་ན་དེ་དང་མཐུན་པའི་གི་རྣམ་པ་ཚང་མ་གི་དགོངས་པ་བཞེས་ནས་གཡུག་བཞག་ན་འགྲིག་གི་རེད་ཟེར་བ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ངོ་སྤྱི་ཟུར་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལས་རིམ་འདི་ལ་འབྲེལ་ཆགས་ཀྱི་ཚུལ་དུ། གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་ཞིག་དང་། སྤྱི་ཚོགས་དབྱེ་ཞིབ་པ་བསྟན་འཛིན་ལུང་རྟོགས་མཆོག་གི་ངོ་དེབ་ཏུ་བཀོད་པའི་འཕྲིན་ཐུང་གཉིས་སྒྲོག་སྦྱང་ཞུ་གི་ཡིན། གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་། ཧྲཱིཿ། ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་དང་། ཁ་བའི་ལྗོངས་ཀྱི་སྐྱེ་འགྲོ་རྣམས་ཞལ་འཛུམ་པའི་བདེ་སྐྱིད་ཀྱི་ཉི་མ་འཆར་བ་ངེས་པས། གཏམ་རྣ་བའི་བདུད་རྩི་ལྟ་བུ་ཐོས་པར་ཉེ་བ་ན། དམ་ཚིག་མཐོན་པོའི་ངང་ནས་བག་ཕེབས་མཛོད་ཅིག། འདོད་ཁམས་བདག་མོ་དང་གཟུགས་མེད་ངོས་གཉིས་ནས་ནམ་ཡང་བསླུ་བར་མི་བྱའོ། ཞེས་འཁོད་བཞག། བཀའ་ལུང་འདི་1992ལོ་ཟླ་བ་4པའི་ཚེས་10ཉིན་ཕེབས་པ་ཞིག་རེད་འདུག། བསྟན་འཛིན་ལུང་རྟོགས་མཆོག་གི་ངོ་དེབ་ཏུ་བཞག་པའི་འཕྲིན་ཐུང་གཉིས་ཀྱི་དང་པོ་དེ། བསྟན་པ་མགོ་ནས་བཤིག་གི་འདུག་ཟེར་སྲོལ་ཡོད་པ་ལྟར། ད་གཞི་ནས་མགོ་དེ་སུ་ཡིན་པ་དང་། བཤིག་སྟངས་ལའང་ངེས་ཤེས་ཐོབ་སོང་། འཕྲིན་ཐུང་གཞན་དེ་ནང་ལ། དགའ་ལྡན་ཕོ་བྲང་གི་ལས་བྱེད་ཁག་ཅིག་ཚོགས་ཆེན་ཁྲི་པ་སྐུ་ཞབས་རྟོགས་ལྡན་རིན་པོ་ཆེའི་སར་ཚོགས་འདུ་འཚོགས་དགོས་རེད་ཟེར་ཏེ་ཐེངས་མ་ལྔ་སླེབས་སོང་ལབ་ཀྱི་འདུག། རྩོམ་ཐུང་གཉིས་སྒྲོག་སྦྱང་ཞུས་ཚར། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་དེ་ཙམ་ལ་མཇུག་སྒྲིལ་ཡ་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་བོད་ཡིག་གི་ཐོག་ནས་བོད་ཀྱི་དམངས་གཙོ་དྲ་ཚིགས་དང་དབྱིན་ཇི་གི་ཐོག་ནས་www.democracytibet.com རེད། ཐེངས་རྗེས་མའི་ལེ་ཚན་ནང་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།